ད་དཀའ་སྡུག་བཞི་པ་དེ། ཡོད། ད་དཀའ་སྡུག་བཞི་པ་དེ་བཤད་པར་བྱས་པ་ལ་ཡང་ད་དོན་ཚན་ལྔ་འདྲ་ཞིག་ཞུ་ཡག་འདུག་དང་པོ་དེ་དཀའ་སྡུག་འདི་བྱེད་དགོས་པའི་རྒྱབ་ལྗོངས་དང་རྒྱུ་རྐྱེན། གཉིས་པ་དེ་དཀའ་སྡུག་བརྒྱུད་རིམ་དང་མཉམ་ཞུགས་གནང་མཁན། གསུམ་པ་དཀའ་སྡུག་ནང་དོན་དང་གྲུབ་འབྲས། ཨ་ནི་བཞི་པ་གྲུབ་འབྲས་ཉར་ཚགས་ཇི་ལྟར་བྱས་ཡོད་པ་དང་ཁྱབ་སྤེལ་བྱུང་སྟངས་སྐོར། ལྔ་པ་དེ་ལོ་རྒྱུས་ཀྱི་གདེང་འཇོག་དང་མཇུག་བསྡོམས། ད་དེ་འདྲ་རེད་ཤག་ད་དང་པོ་དེ་དཀའ་སྡུག་འདི་བྱེད་དགོས་པའི་གི་རྒྱབ་ལྗོངས་དང་རྒྱུ་རྐྱེན་ག་རེ་ཡིན་པ་དེ་ཞུས་པ་ཡིན་ན་རེད་བ། དཀའ་སྡུག་བཞི་པ། ད་སྤྱིར་བཏང་གི་དཀའ་སྡུག་བཞི་པ་བྱས་རྗེས་ད་སྤྱིར་བཏང་ང་ཚོའི་ནམ་རྒྱུན་བོད་བརྒྱུད་ནང་བསྟན་གསུང་སྟངས་བྱས་པ་ཡིན་ན་འདི་དཀའ་སྡུག་བཞི་པ་ཟེར་ཡ་དེ་དཀའ་སྡུག་གསུམ་པ་ཆགས་རེད། དཀའ་སྡུག་གསུམ་པ་རེད་གསུང་གི་རེད། ཡིན་ན་ཐང་སན་ལམ་ཡིག་ནང་ལོགས་ལ་དཀའ་སྡུག་བཞི་པ་ཡིན་གསུངས་འདུག་བ། དཀའ་སྡུག་བཞི་པ་ཡིན་གསུངས་པ་ནང་བཞིན་དེང་སང་ཞིབ་འཇུག་པ་ཕལ་ཆེ་བ་དེ་གིས་དཀའ་སྡུག་བཞི་པ་ཡིན་པ་གསུངས་འདུག་བ། དེ་ནི་དཀའ་སྡུག་གསུམ་པ་དེ་ད་དེང་སང་ཞིབ་འཇུག་པ་དེ་ཚོ་མང་ཆེ་གིས་དཀའ་སྡུག་གསུམ་པ་དེ་ཕལ་ཆེར་མང་ཆེ་ཞིག་གིས་དེ་གསུང་གི་ཡོད་པ་འདྲ། དེ་རྒྱལ་པོ་མྱ་ངན་མེད་སྐབས་ལ་ཡང་བྱུང་བསྡད་པའི་དཀའ་སྡུག་དེ་ཨ་ནི་དཀའ་སྡུག་གསུམ་པ་རེད། རྒྱལ་པོ་ཀ་ནི་ཤི་ཀའི་སྐབས་ལ་ཡང་བྱུང་བསྡད་པའི་གི་ད་ལྟ་ཨ་ནི་དཀའ་སྡུག་དེ་དཀའ་སྡུག་བཞི་པ་ཡིན་པ་འདྲ་པོ་ཅིག་དེ་འདྲ་རེ་བཤད་ཀྱི་འདུག་ཨ། བྱས་ཙང་འདི་ང་ཚོའི་བོད་ཀྱི་ད་ནམ་རྒྱུན་སྲོལ་རྒྱུན་ཐོག་ལ་གསུང་སྟངས་དེ་འདྲ་གི་ཡོད་མ་རེད། ད་གང་ལྟར་ཡང་དེ་ལྟར་དེ་དཀའ་སྡུག་བཞི་པ་དེ་བྱེད་དགོས་ཡག་གི་རྒྱུ་མཚན་རུ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱུ་རྐྱེན་རུ་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་ན། སངས་རྒྱས་མྱ་ངན་ལས་འདས་ནས་ལོ་400་ཙམ་ན་ཟེར་བ། ཡང་ཁ་ཤས་ཀྱིས་ཅིག་སངས་རྒྱས་མྱ་ངན་ལས་འདས་ནས་ལོ་500་འམ་600་རེད་ཟེར་མཁན་དེ་འདྲ་ཡོང་བསྡད་ཡོད་རེད། ཡང་ཁ་ཤས་ཡིན་ན་ཡང་ལོ་400་དང་བརྒྱ་ཕྲག་ལྔ་པའི་གི་དུས་རབས་ལྔ་པའི་གི་འགོ་སྟོད་ལ་བྱུང་བ་རེད་ཟེར་ཡ་དེ་ཡོངས་གྲགས་ཆེ་བ་འདྲ་པོ་ཅིག་ཡིན་པ་འདྲ། ད་གང་ལྟར་ཡང་དེ་འདྲ་ཅིག་གི་ལོ་400་400་འི་མཚམས་ལ་ཡང་ཨ་ནི། ག་རེ་ཟེར་ད། དེ། རྒྱལ་པོ་ཀ་ནི་ཤི་ཀ་ཟེར་ཡ་བྱུང་བ་རེད་གསུངས་རེད། ད་རྒྱལ་པོ་ཀ་ནི་ཤི་ཀ་ཟེར་ཡ་དེ་སྤྱིར་བཏང་ང་ཚོའི་གི་བོད་འགྱུར་གྱི་ག་རེ་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་སྨན་གྱི་གཞི་ཡོད་རེད་པ། འདུལ་བ་སྨན་གྱི་གཞི་དང་ཨ་ནི་ད་ནང་བཞིན་རྒྱ་འགྱུར་གྱི་ནང་ལོགས་ལ་ཡོད་རེད། དེའི་ནང་ལོགས་ལ་ཡང་བདག་ཅག་གི་སྟོན་པ་མདུང་ཅན་གྱི་གྲོང་ཁྱེར་ཟེར་ཡ་ད་མདུང་ཅན་གྱི་གྲོང་ཁྱེར་ཟེར་ཡ་དེ། ད་མདུང་ཅན་གྱི་གྲོང་ཁྱེར་ཟེར་ཡ་ཅིག་ལ་ཡང་ཕལ་ཆེར་ནས་གནོད་སྦྱིན་མོ་མདུང་ཅན་ཟེར་ཡ་ཅིག་ད་ག་འདྲ་ཅིག་ཕལ་ཆེར་བོད་དང་མི་དེ་འདྲའི་ཟ་བསྡད་མཁན་འདྲ་པོ་ཞིག་དེ་འདྲ་ཅིག་ཡོད་པ་འདྲ། དེ་བཏུལ་ཡག་གི་ཆེད་དུ་མདུང་ཅན་གྱི་གྲོང་ཁྱེར་ཕལ་ཆེར་ཨ་ནི་གནོད་སྦྱིན་མོ་མདུང་ཅན་ཟེར་ཡ་དེ་བཏུལ་ཡིན་པ། དེ་བཏུལ་ཚར་བའི་རྗེས་ལ་ཡང་ཨ་ནི་དེ་དུས་ཙམ་ད་ཞབས་ཕྱི་དེ་འཁོར་འདྲ་པོ་དེ་དེ་རེད། གནོད་སྦྱིན་ལག་ན་རྡོ་རྗེ། ད་སངས་རྒྱས་ཀྱི་ད་བོ་ཌི་གཱཌ་འདྲ་པོ་དེ་རེད་པ། སངས་རྒྱས་ཀྱི་སྐུ་སྲུང་འདྲ་པོ་དེ་རེད་པ། གནོད་སྦྱིན་ལག་ན་རྡོ་རྗེ་དེ་ཁོང་སངས་རྒྱས་དང་མཉམ་དུ་འདུག་པ། དེ་ནས་ད་ཁོང་རྣམ་པ་གཉིས་ཕེབས་ཡོང་དུས་ཙམ་ལམ་ཁ་ལ་ཡང་སྤུ་གུ་ཆུང་ཆུང་ཁ་ཤས་ཤིག་གིས་ཐལ་ལ་གི་སའམ་ཐལ་ལ་གི་མཆོད་རྟེན་དེ་འདྲ་བརྩིགས་བསྡད་ཡོད་རེད། དེ་བརྩིགས་པ་དེ་གཟིགས་ནས་ནི་སངས་རྒྱས་ཀྱིས་གསུངས་འདུག་པ། ལག་ན་རྡོ་རྗེ་ཁྱོད་རང་གིས་ནི་སྤུ་གུ་ཁ་ཤས་ཤིག་གིས་ནི་མཆོད་རྟེན་བརྩིགས་བསྡད་ཀྱི་ཡོད་པ་དེ་མཐོང་སོང་ངས། གསུངས་འདུག་པ། ཨ་ནི་ལག་ན་རྡོ་རྗེ་གིས་མཐོང་སོང་ཞུས་འདུག་པ། དེ་ལ་ཡང་སངས་རྒྱས་ཀྱིས་ད་ང་མྱ་ངན་ལས་འདས་ནས་ལོ་400་ལོན་པའི་སྐབས་ལ་ཡང་ས་ཆ་འདི་ལ་ཡང་ཀུ་ཤ་ནའི་རིགས་ཀྱི་རྒྱལ་པོ་ཀ་ནི་ཤི་ཀ་ཟེར་ཡ་ཅིག་ཡོང་གི་རེད། དེ་གིས་ཨ་ནི་ས་ཕྱོགས་འདི་ལ་ཡང་མཆོད་རྟེན་བརྩིགས་པར་འགྱུར་གྱི་རེད། མཆོད་རྟེན་བརྩིགས་བྱས་ནས་ཨ་ནི་ག་རེ་ཞུ་རེད། མཆོད་རྟེན་དེའི་མིང་ལ་ཡང་ཨ་ནི་ཀ་ནི་ཤི་ཀའི་མཆོད་རྟེན་བྱས་བྱས། ག་རེ་ཞུ་རེད། མིང་བཏགས་ཀྱི་རེད་བྱས་བྱས། གང་ལྟར་སངས་རྒྱས་མྱ་ངན་ལས་འདས་ནས་ལོ་400་ལ་ཡང་རྒྱལ་པོ་ཀ་ནི་ཤི་ཀ་ཟེར་ཡ་ཅིག་ཡོང་གི་རེད་བྱས་བྱས་ལུང་བསྟན་པའི་གི་ད་ལོ་རྒྱུས་ཡོད་པ་ཡིན་པ་རེད། ད་དེ་འདུལ་བ་སྨན་གྱི་གཞིའི་ནང་ལ་ཡོད་པ་ཡིན་པ་རེད། བྱས་ཙང་ད་གང་ལྟར་ཡང་ད་ལོ་400་གཡས་གཡོན་ཅིག་ལ་བྱུང་བ་ཤེས་ཡོད་རེད། ད་དེའི་རྒྱལ་པོ་ཀ་ནི་ཤི་ཀ་ཟེར་ཡ་དེ་ཀུ་ཤ་ནའི་རྒྱལ་རབས་ཀྱི་རྒྱལ་པོ་ཆགས་བསྡད་ཡོད་རེད་པ། ཀུ་ཤ་ནའི་རྒྱལ་རབས་ཀྱི་རྒྱལ་པོ་ཆགས་བསྡད་ཡོད་རེད། དེའི་གི་དབང་བསྒྱུར་བའི་དུས་ཚོད། དེའི་དབང་བསྒྱུར་བའི་དུས་སྐབས་དེ་ལ་ཡ་ཨ་ནི་རྒྱ་གར་ནུབ་བྱང་གི་ནང་པའི་ཁྲོད་ལ་ཡ་ཨ་ནི་ཐམས་ཅད་ཡོད་གནས་ཀྱི་སྡེ་པ་དེ་གཙོ་བོ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཀ་ཤི་མི་རི་དེ་ཀ་ཤི་མི་རིའམ་ཁ་ཆེའི་ཡུལ་དེ་ཐམས་ཅད་ཡོད་གནས་དེ་ཚོའི་གི་ཨ་ནི་ད་གང་ལྟར་ ཐམས་ཅད་ཡོད་ན་ཤར་ཕྱོགས་པ་དེ་ཚོའི་གི་ཨ་ནི་ལྟེ་གནས་གཙོ་བོ་ཆགས་བསྡད་འདུག་ག། རྒྱལ་པོ་ཀ་ནི་ཤི་ཀ་ཁོ་རང་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཆེན་པོ་ཡོད་པ་བྱས། ཨ་ནི་ཐམས་ཅད་ཡོད་གནས་ཀྱི་པའི་ཡོན་བདག་འགྲོ་གལ་ཆེ་ཤོས་ཆགས་བསྡད་ཡོད་ས་རེད། ད་བཀའ་བསྡུ་བྱེད་དགོས་པའི་རྒྱུ་རྐྱེན་ངོ་མ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རྒྱལ་པོ་ཀ་ནི་ཤི་ཀ་ཁོ་རང་ནང་པ་སངས་རྒྱས་པའི་གི་ནང་ཁུལ་ལ་ཡ་ལྟ་གྲུབ་འདྲ་མི་འདྲ་ཅིག་མི་མཐུན་པ་བསམ་པར་ལྟ་གྲུབ་མི་མཐུན་པ་སྣ་ཚོགས་ཅིག་ཡོད་པ་དེ་ལ་ཡ་ཁོ་རང་དོགས་པ་དང་ཐེ་ཚོམ་སྐྱེས་བྱས་ནས། ཨ་ནི་གསུང་རྒྱུན་ལ་ཡ་རྒྱལ་པོ་དེ་གིས་ཉི་མ་རྟག་པར་རེ་བཞིན་ཨ་ནི་པའི་ཅིག་ཏི་ཅིག་ག་རེ་གནས་བརྟན་རབ་དེ་འདྲ་རེ་རེ་ཕོ་བྲང་ནང་ལོགས་ལ་ཡ་གདན་འདྲེན་ཞུས་བྱས་ཨ་ནི་ཆོས་གསུང་དུ་བཅུག་ཡོད་རེད། ཆོས་གསུང་དུ་བཅུག་བྱས་ནས་རྒྱལ་པོ་ཁོ་རང་གིས་ཨ་ནི་གསུང་རབ་དེ་ཚོ་པའི་ལྟ་ཀློག་བྱས་བྱས། དུ་ཞིབ་འཇུག་བྱས་ཡོང་དུས་ཙང་ནས། ཅིག་གནས་བརྟན་མི་འདྲ་བ་དེ་ཚོའི་གི་བཤད་པ་དང་གསུང་རབ་ཀྱི་ནང་ལ་ཡང་འཁོད་བསྡད་པ་དེ་གཉིས་ཕན་ཚུན་མི་མཐུན་པ་དེ་འདྲའི་མང་པོ་ཡོད་པ་དེ་འདྲ་མཐོང་བྱས་ནས། འདི་མི་མཐུན་པ་མང་པོ་ཡོད་པ་མཐོང་། ཨ་ནི་ད་ག་ནང་བཞིན་གྱི་སྡེ་པ་རང་རང་སོ་སོའི་གི་འདོད་ཚུལ་མི་འདྲ་བ་མང་པོ་ཡོད་པ་བྱས། དེ་ཡང་སྡེ་པ་སོ་སོའི་གི་ཨ་ནི་རང་ལུགས་འདི་བདེན་པ་ཡིན། གཞན་ལུགས་འདི་ནོར་བ་ཡིན། ཨ་ནི་བྱས་བྱས་ཕན་ཚུན་ཅིག་ཆགས་སྡང་གི་རྩོད་པ་བྱས་པ་མ་གཏོགས་པའི་ཁས་ལེན་མཐུན་པ་གཅིག་ཡང་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། ཨ་ནི་རྒྱལ་པོའི་གི་ཨ་ནི་ད་སྡེ་པ་ར་སོ་སོ་ལ་པའི་འདོད་ཚུལ་མི་འདྲ་བ་རེ་རེ་རེ་འདུག། ཨ་ནི་དེ་ཚོ་ག་རེ་བདེན་པ་ཡིན་ག་རེ་རྫུན་མ་ཡིན་ཐག་གཅོད་བྱེད་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག། དེ་ནས་ཡིན་དུས་མ་འོངས་པ་ལ་ཡ་སློབ་སྦྱོང་བྱེད་མཁན་དེ་ཚོའི་གི་ཨ་ནི་གང་ལ་ཆ་བཞག་དགོས་ཡིན་ཧ་མ་གོ་བྱས་བྱས་དེ་འདྲས་བྱས་བྱས་ནས་དམ་པའི་ཆོས་ནུབ་འགྲོ་ཡ་གི་ཉེན་ཁ་ཆེན་པོ་འདུག་བསམ་བྱས་ཁོང་ཐུགས་ཁྲལ་ཆེན་པོ་བྱུང་འདུག་བ། དེ་ནས་རྒྱལ་པོ་ཀ་ནི་ཤི་ཀ་ཁོང་དེའི་རྒྱལ་སྲིད་སྐྱོང་བའི་སྐབས་ལ་ཡ། ཨ་ནི་མཁས་བཙུན་བཟང་གསུམ་གྱི་བདག་ཉིད་དུ་གྱུར་པའི་གི་དགྲ་བཅོམ་པ་རྩིབ་ལོག་ཟེར་ཡ་དེ། དེ་འདྲའི་སྐད་གྲགས་ཆེན་པོ་ཞིག་ཡོད་པ་ཡིན་པ་རེད། དགྲ་བཅོམ་པ་རྩིབ་ལོག་ཟེར་ཡ་དེ་ལ་ཨ་ནི་རྒྱལ་པོ་ཀ་ནི་ཤི་ཀའི་གི་བཀའ་འདྲི་ཞུས་བྱས་ནས་ད་ཁོང་གིས་ཅིག་སྡེ་པ་སོ་སོའི་འདོད་ཚུལ་མི་འདྲ་བ་སྣ་ཚོགས་ཡོད་པ་དེ་ཚོ་པ་གཅིག་གྱུར་རུ་བཟོས་བྱས་ནས་པ་ཡང་དག་པའི་གི་དོན་ག་རེ་ཡིན་པ་དེ་པའི་གསལ་པོ་བཟོ་ཡ་རུ་དེ་འདྲའི་ཅིག་གི་ཁོང་གིས་རེ་བ་རུ་འདུག་སེ་བརྒྱབ་འདུག་བ། ད་དགྲ་བཅོམ་པ་རྩིབ་ལོག་ཟེར་ཡ་དེ་ཁོང་ཡིན་རྒྱུ་བྱས་ན་དེ་རེད་ཤག། རྒན་ཞུགས་ཅིག་རེད་ཤག། རྒན་ཞུགས་ལབ་ཡ་དེ་རྒན་འཁོགས་ཆགས་ནས་རབ་ཏུ་བྱུང་བ་དེ་ལ་རྒན་ཞུགས་ལབ་དགོས་རེད། རྒན་ཞུགས་ཅིག་རེད་ཤག། ཐང་སན་ལམ་ཡིག་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན་ཁོང་དགུང་ལོ་80་ཐམ་པ་ལ་གཞི་ནས་རབ་ཏུ་བྱུང་བ་རེད་གསུངས་འདུག་ག། ད་ག་ད་པའི་ལོ་རྒན་འཁོགས་ཞེ་པོ་ཆགས་བྱས་གཞི་ནས་རབ་ཏུ་བྱུང་བསྡད་ཡོད་དེ་འདྲ་ཞིག་རེད་འདུག་ག། ད་རྒད་པོ་རབ་ཏུ་བྱུང་བ་ཡིན་ན་ཡང་ཨ་ནི་ཁོང་བརྩོན་འགྲུས་ཆེན་པོ་ཡོད་པ་ཅིག་ཉམས་ལེན་ཞེ་པོ་ཅིག་བརྩོན་འགྲུས་ཆེན་པོ་ཅིག་ཉམས་ལེན་ཞེ་པོ་ཅིག་གནང་བྱས་ནས་ཨ་ནི་ལོ་གསུམ་གྱི་རིང་ལ་ཡ་རྩིབ་ལོག་གཏན་ལ་མ་རེག་པ་ཡིན། རྩིབ་ལོག་ལབ་དགོས་ཡ་དེ་རྩིབ་ལོག་ཟེར་ཡ་རྩིབ་མ་ཨ་ནི་ས་ལ་བསྙལ་ནས་བསྡད་མ་མྱོང་བ་རེད། ལོ་གསུམ་གྱི་རིང་ལ་ཡ་དཔེ་བརྩོན་འགྲུས་ཞེ་ཅིག་བསམ་གཏན་སྒོམ་བྱས་རེད་བ། དཔེ་ཉལ་ནས་རྩ་ནས་བསྡད་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ད་ཁོང་བརྩོན་འགྲུས་ཆེན་པོ་ཡོད་པ་ཅིག་དེ་འདྲ་བྱེད་དུས་ཙང་ནས་ཨ་ནི་བཀའ་དང་བསྟན་བཅོས་ཐམས་ཅད་ལ་མཁས་པར་མ་ཟད་ཨ་ནི་དགྲ་བཅོམ་པའི་གོ་འཕང་ཡང་ཐོབ་ཟིན་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དགྲ་བཅོམ་པ་དེ་རྩིབ་ལོག་ཁོ་རང་ཡང་སྐབས་དེ་དུས་དམ་པའི་ཆོས་ལ་ཡང་འདོད་ཚུལ་མི་འདྲ་བ་སྣ་ཚོགས་ཤིག་ཡོད་པ་དེ་ལ་ཡང་ཁོ་རང་ཡང་ཐུགས་འཚབ་ཆེན་པོ་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས། ཨ་ནི་ཁོང་གིས་དགོངས་པ་རུ་ག་རེ་བཞེས་འདུག་ཟེར་ན། ད་སྐབས་དེ་དུས་ཁ་ཆེའི་ཡུལ་དེ་ཨ་ནི་ཉི་མ་གུང་པའི་གི་ད་བསྐལ་པ་སྔ་མོ་ཅིག་ཉི་མ་གུང་པའི་གི་ཁ་ཆེའི་ཡུལ་ལ་བསྟན་པ་ཐོག་མར་སྤེལ་བ་ནས་བཟུང་སྟེ་ཨ་ནི་ཡུན་རིང་པོའི་བར་ལ་ཡ་གནས་བརྟན་ད་གནས་བརྟན་སྡེ་པའི་གི་ད་ཡོད་ན་ཟེར་མ་རེད། གནས་བརྟན་སྡེ་པའི་ཁོངས་སུ་གཏོགས་པའི་ཡོད་གནས་ཀྱི་ལྟེ་གནས་འདྲ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཡོད་གནས་ཀྱི་ལྟ་གྲུབ་ཡང་དག་པ་བརྩི་བསྡད་ཡག་གི་དེ་འདྲས་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གནས་བརྟན་སྡེ་པའི་གི་གནས་བརྟན་སྡེ་པ་དང་ཡོད་ན་དེ་གཉིས་མཉམ་དུ་ཨ་ནི་པའི་བྱས་བྱས་ཨ་ནི་ཡོད་གནས་ཀྱི་ཡང་དག་པའི་ལྟ་གྲུབ་ལ་ཡང་པའི་དག་ཐེར་བྱེད་ཡག་དང་གཞུང་བརྟན་པོ་འཛུགས་ཡག་གི་དམིགས་ཡུལ་བསྐྱངས་བྱས་ནས་ཨ་ནི་བཀའ་བསྡུ་བཞི་པ་དེ་ད་ལྟ་དགྲ་བཅོམ་པ་རྩིབ་ལོག་ཟེར་ཡག་དེ་གི་སྐོང་ཚོགས་གནང་ཡིན་པ་རེད། ད་ཡིན་ན་དེང་སང་ཞིབ་འཇུག་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱལ་པོ་ཀ་ནི་ཤི་ཀ་དེ་ཁོ་རང་ཐེག་ཆེན་ལ་མོས་པ་ཡོད་བསྡད་མཁན་ཞིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ས་ནས་ཨ་ནི་ཐེག་དམན་པ་མང་པོ་ཅིག་པས་མཉམ་དུ་རུག་རུག་བྱས་བྱས་ནས་ཐེག་ཆེན་པ་ལ་ཡང་ངོ་རྒོལ་བྱས་པ་རེད། ངོ་རྒོལ་བྱས་ཡོང་དུས་ས་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བས་ག་རེ་ཞུ་རེད། ཐེག་ཆེན་པ་དེ་ཚོས་ཀྱི་བཀའ་ཡི་བསྡུ་བ་མཛད་དགོས་པ་དེ་འདྲ་བྱུང་བ་རེད། དེ་འདྲའི་བཤད་མཁན་དེ་འདྲའི་མང་པོ་ཡོང་བསྡད་ཡོད་ས་རེད། ད་དེ་དེའི་རྗེས་ལ་ཡང་དོ་ཁོ་དེ་གཅིག་གསལ་པོར་ཞུ་དགོས་རེད། ད་དེ་བྱས་རེད་བ། དེ་བྱས་གང་ལྟར་ཡང་དེ་བཀའ་བསྡུ་བཞི་པ་བྱེད་དགོས་པའི་གི་རྒྱུ་རྐྱེན་རེད་པ་དེ་དེ་འདྲ་ཞིག་རེད་ཤག་ད་དེ་ནས་གཉིས་པ་དེ་བཀའ་བསྡུའི་བརྒྱུད་རིམ་དང་མཉམ་ཞུགས་གནང་མཁན་སུ་ཡིན་པ། དེའི་སྐོར་ཞུས་པ་ཡིན་ན། ད་རྒྱལ་པོ་ཀ་ནི་ཤི་ཀའི་གི་རྒྱབ་སྐྱོར་གྱི་འོག་ལ་ཡང་ཨ་ནི་ཁ་ཆེའི་ཡུལ་ལ་ཡང་སྡེ་སྣོད་གསུམ་ནས་རིག་པའི་གནས་ལྔ་ཡི་བར་དུ་པའི་ཅིག་ག་རེ་ཞུ་དགོས་རེད། ཤིན་ཏུ་མཁས་པའི་གི་དགེ་སློང་མང་པོ་ཅིག་དང་པོ་འཛོམས་དུ་བཅུག་ད་དེའི་ནང་ནས་ཀྱང་པའི་བཟང་ང་ཡག་ག་དེ་ཚོ་ཚུར་བདམས་བྱས་ནས། ཨ་ནི་ཚོགས་མི་གཙོ་བོ་འདྲ་པོ་དེ་ག་ཚོད་ཅིག་ཡོད་རེད་ལབ་པ་ཡིན་ན། བྱང་རྒྱུད་ནང་བསྟན་གྱི་ཡིག་ཆ་ཐམས་ཅད་ཀྱི་ནང་ལོགས་ལ་ཡང་དགྲ་བཅོམ་པ་500་གསུངས་འདུག་དགྲ་བཅོམ་པ་500། ཡང་ཁ་ཤས་ནང་ལོགས་ལ་499་གསུང་མཁན་དེ་འདྲ་ཡོང་ནས་ཡོད་རེད། གང་ལྟར་དགྲ་བཅོམ་པ་500་ཡོད་རེད། དེ་ནས་བཙུན་པ་རྩིབ་ལོག་ཟེར་མཁན་དེ་ཨ་ནི་བཀའ་བསྡུ་སྐོང་ཚོགས་གནང་མཁན་དང་ཨ་ནི་སྟངས་འཛིན་བྱེད་མཁན་རེད་པ་གཙོ་བོ་དེ་ཆགས་བསྡད་ཡོད་རེད། སྐབས་དེ་དུས་ཀྱི་ཨ་ནི་ཚོགས་ཆེན་གྱི་ཨ་ནི་བཙུན་པ་དབྱིག་བཤེས་ཟེར་ཡ་དེ། བཙུན་པ་དབྱིག་བཤེས་ཟེར་ཡ་དེ་ཨ་ནི་གནས་བརྟན་ལ་ཡང་བསྐོས་བྱས། བཙུན་པ་རྩིབ་ལོག་དང་མཉམ་དུ་བཀའ་བསྡུའི་གི་གཙོ་སྐྱོང་བྱེད་བཅུག་པ་རེད། བཀའ་བསྡུའི་གི་གཙོ་སྐྱོང་བྱས་བྱས་ནས་ཨ་ནི་ཅིག་དེ་ལ་ཡང་ཅིག་བཀའ་བསྡུ་བྱེད་པའི་སྐབས་ལ་ཡང་ཐེ་ཚོམ་དང་དཀའ་གནད་སྤྲོད་དགོས་ཡ་རུ་དེ་འདྲས་བྱུང་བ་ཡིན་པས་ན། ཨ་ནི་དེ་དཀའ་གནད་སྤྲོད་མཁན་གྱི་ཨ་ནི་པའི་གནད་ཡོད་ཀྱི་མི་སྣའི་གི་གྲས་ལ་ཡང་ཨ་ནི་ད་ལྟ་བཙུན་པ་དབྱིག་བཤེས་ཟེར་ཡ་དེ་བཞག་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་དུང་ཅིག་ཚོགས་མི་གལ་ཆེ་བའི་གྲས་ལ་ག་རེ་ཡོད་རེད་ཟེར་ན། དགྲ་བཅོམ་པ་འཆོས་སྐྱོབ། ང་རང་ཚོ་ད་ལྟ་བོད་སྐད་ནང་ལོགས་ལ་ཆེད་དུ་བརྗོད་པའི་ཚོམས་ཟེར་དགྲ་བཅོམ་པ་འཆོས་སྐྱོབ་ཀྱིས་བསྒྲིགས་པ་ཡིན་ཟེར་བ་མ་རེད་པས། ད་ལྟ་དགྲ་བཅོམ་པ་འཆོས་སྐྱོབ་དང་། དེ་ནས་སངས་རྒྱས་དབྱངས་དང་སངས་རྒྱས་ལྷ་ལ་སོགས་པ་དེ་འདྲའི་གི་ད་བཙུན་པ་དེ་འདྲ་མང་པོ་ཡོད་ས་རེད། གཅིག་བྱས་ན་ང་ཚོ་ནམ་རྒྱུན་ཕྱིས་སུ་ཤེས་བསྡད་ཡག་གི་ཅིག་བྱེ་བྲག་སྨྲ་བའི་བཙུན་པ་ཆེན་པོ་བཞི་ཟེར་ཡག་དེ་ཚོ་ཕལ་ཆེར་དེ་ཚོ་དང་འབྲེལ་བ་རེ་བྱུང་ཡོང་བསྡད་ཀྱི་མེད་འགྲོ། ད་བཀའ་བསྡུ་བྱེད་སའི་གི་གནས་དེ་ཨ་ནི་ཀ་ཤི་མི་རི་གི་རྣ་རྒྱན་གྱི་ནགས་ཀྱི་གཙུག་ལག་ཁང་ཟེར་ཡག་དེའི་ནང་ལོགས་ལ་བཀའ་བསྡུ་བྱས་པ་རེད་གསུངས་ཤག་སྤྱིར་བཏང་བཀའ་བསྡུ་བྱས་པའི་ས་ཆ་དེ་ལ་ག་རེ་ཡིན་མིན་ཐད་ལ་ཡང་དེང་སང་ཞིབ་འཇུག་པ་དེ་ཚོ་འདོད་པ་ཏོག་ཙམ་མཐུན་གྱི་ཡོད་ས་མ་རེད། ཁ་ཤས་ཟེར་ན་ཁ་ཆེའི་ཡུལ་ལ་ཡ་དེ་ནི་བྱས་པ་རེད། ཁ་ཤས་ཟེར་ན་གན་དྷ་རའི་ཡུལ་ལ་བྱས་པ་རེད། བྱས་བྱས་ད་གང་ལྟར་ཅིག་འདོད་ཚུལ་མི་འདྲ་མང་པོ་བཤད་བསྡད་ཡོད་ས་རེད། སྤྱིར་བཏང་གི་ཚོགས་ཞུགས་ཀྱི་མི་སྣའི་སྐོར་ལ་ཡང་བཤད་སྲོལ་མི་འདྲ་བ་ཁ་ཤས་ཤིག་ཡོང་བསྡད་འདུག་གཅིག་ག་རེ་རེད་ཟེར་ན། ད་ལྟ་དབྱིག་གཉེན་གྱི་རྣམ་ཐར་ཟེར་ཡག་ཅིག་ཡོད་རེད། རྒྱ་ནག་སྐད་ལ་ཡང་བསྒྱུར་བཞག་པ་ཅིག་དེའི་ནང་ལོགས་ལ་ཡང་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་དེ་ནི་ཐམས་ཅད་ཡོད་གནས་ཀྱི་དགེ་སློང་ཀ་ཏྱ་ཡ་ནའི་གི་བུ་གིས་དགྲ་བཅོམ་པ་500་དང་བྱང་ཆུབ་སེམས་དཔའ་500་པའི་སྐོང་བྱས་ནས་ཨ་ནི་བཀའ་བསྡུ་མཛད་པ་རེད་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་བཀའ་བསྡུ་མཛད་མཁན་གྱི་གྲས་ལ་ཡང་དགྲ་བཅོམ་པ་ཡོད་པ་ཙམ་དུ་མ་ཟད་པའི་བྱང་ཆུབ་སེམས་དཔའ་ཡོད་པ་ཅིག་གི་སྐད་ཆ་ཅིག་བཤད་ཡོད་རེད། བོད་ཀྱི་གསུང་རྒྱུན་ལ་ཡང་ཨ་ནི་དགྲ་བཅོམ་པ་500། བྱང་ཆུབ་སེམས་དཔའ་500། སོ་སོའི་སྐྱེ་བོའི་པཎྜི་ཏ་500་ཟེར་མི་གྲངས་1500་ཟེར་ཡོད་བསྡད་པ་ཅིག་གི་སྐད་ཆ་ཅིག་ཡོད་རེད། ད་དེ་ལ་ཡང་བུ་སྟོན་རིན་པོ་ཆེ་གིས་བུ་སྟོན་ཆོས་འབྱུང་ནང་ལོགས་ལ་ཡང་ག་རེ་གསུངས་རེད་ཟེར་ན། དེ་ནས་ཁ་ཤས་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་སྡེ་པ་18་གྱེས་ཚར་བ། སྡེ་པ་18་གྱེས་ཚར་དུས་ཙང་ན་ཨ་ནི་སྡེ་པ་18་བར་དུ། སྡེ་པ་18་པོ་དེ་ཨ་ནི་བསྟན་པ་ཡང་དག་པ་ཡིན་མིན། སངས་རྒྱས་ཀྱི་བསྟན་པ་ཡང་དག་པ་ཡིན་མིན་གྱི་དོགས་པ་བྱུང་བྱས། དེ་གི་དོགས་པ་སེལ་ཡག་ཆེད་དུ་ཨ་ནི་བཀའ་བསྡུ། ད་བཀའ་བསྡུ། ད་བོད་པའི་རྩིས་སྟངས་བྱས་ན་བཀའ་བསྡུ་གསུམ་པ་རེད་བ། ད་ལྟ་ང་ཚོས་བཀའ་བསྡུ་བཞི་པའི་ནང་ལ། བཞི་པའི་གྲས་ལ་རྩིས་བྱས་ན་མ་གཏོགས་བོད་པའི་གསུང་སྟངས་བྱས་ན་བཀའ་བསྡུ་གསུམ་པར་ཆགས་རེད། གང་ལྟར་བྱས་ནས་རྒྱལ་པོ་ཀ་ནི་ཤི་ཀའི་བཀའ་བསྡུ་དེ་འདུག་བྱས་པ་རེད། དེའི་སྐབས་བཀའ་བསྡུ་དེ། དེ་ཡང་སྟོན་པ་མྱ་ངན་ལས་འདས་ནས་ལོ་300་ལ་ཡང་ཨ་ནི་ཁ་ཆེའི་ཡུལ་ལ་ཡང་ཀུ་ན་པ་ན་ཟེར་ཡག་ཅིག་གི་དགོན་པ་ཅིག་ལ་ཡང་ཨ་ནི་སྦྱིན་བདག་དེ་ཛ་ལན་དྷ་རའི་རྒྱལ་པོ་ཀ་ནི་ཤི་ཀས་བྱས་པ་རེད། ད་དེ་ག་འདྲ་ཞིག་ཡིན་ན་གང་ཤེས་རེད་བ། དེ་འདྲ་ཞིག་འདུག་ཛ་ལན་དྷ་རའི་རྒྱལ་པོ་ཀ་ནི་ཤི་ཀ་ཟེར་དེ་བྱས་པ་རེད། སྡུད་པ་པོ་དེ་པུར་ཎ་ཀ་ལ་སོགས་པ་དགྲ་བཅོམ་པ་500། བི་སུ་མི་ཏྲ་ལ་སོགས་པའི་བྱང་ཆུབ་སེམས་དཔའ་500། དེ་ནས་སོ་སོའི་སྐྱེ་བོ་པཎྜི་ཏ་250་ཡོད་པ་བྱས། ད་མདོར་ན་ཁྲི་དྲུག་གསུངས་མེད་ད། ཁྲི་6000་འདུས་ནས་ཟེར་ཞིག་འདུག་ཁྲི་6000་འདུས་ནས། ཁྲི་དྲུག་དང་སྟོང་ཕྲག་གཅིག་གསུང་གི་ཡོད་ད། ཡང་ན་ཁྲི་6000་འདུས་ནས། ཁྲི་6000་ད་ཡིན་ས་མ་རེད། ག་ད་ཁྲི་དྲུག་ཡིན་ས་རེད། ཡང་མིན་ན་ཁྲི་1་དང་6000་ཡིན་ས་རེད། ད་ཁྲི་1་དང་6000་འདུས་ནས་ཨ་ནི་ག་རེ་ཟེར་མ་བཀའ་བསྡུ་མཛད་ནས་པ་གསུང་རབ་དེ་ཚོ་འདོན་བྱས་ནས་ཨ་ནི་སྡེ་པ་18་པ་ཚང་མ་ལ་བསྟན་པ་ཡང་དག་པ་ཡིན་པར་སྒྲུབ་པ་རེད་གསུངས་པ་རེད། དེ་ནས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་ཨ་ནི་བོད་པ་རྣམས་ཀྱིས་བོད་པ་ཚོས་ཀྱི་སྐད་ཆ་བཤད་སྟངས་ལ་བྱས་པ་ཡིན་ན་ཨ་ནི་དགྲ་བཅོམ་པ་500་དང་བྱང་ཆུབ་སེམས་དཔའ་500་དང་སོ་སོའི་སྐྱེ་བོ་པཎྜི་ཏ་500་འདུས་པ་རེད་བཤད་ཀྱི་རེད། ད་དེ་ཐེག་ཆེན་གྱི་ལུགས་ལྟར་བྱས་པ་ཡིན་ན་ཨ་ནི་ཁོ་མི་འཐད་པ་གང་ཡོད་མ་རེད། ཡིན་ན་ཡང་སྐབས་དེ་དུས་ས་ནས་སངས་རྒྱས་ནང་པ་སངས་རྒྱས་པའི་མཁས་པ་དེ་ཚོ་ལ་ཡང་བཙུན་པ་ཆེན་པོ་ཟེར་བ་མ་གཏོགས་པའི་པཎྜི་ཏ་ཟེར་བ་དེ་འདྲས་ཀྱི་མིང་ནས་འབོད་པའི་སྲོལ་དེ་དུས་ཡོད་མ་རེད། བྱས་ཙང་པཎྜི་ཏ་500་ཟེར་བ་དེ་ཡག་པོ་ཅིག་མི་འདུག་ལེན་པོ་ཅིག་མི་འདུག་དེ་འདྲས་གསུངས་ཤག་མི་ལེན་པོ་མི་འདུག་ཟེར། གུ་རུ་གཞོན་ནུ་དཔལ་གྱིས་ད་ལྟ་ཁ་སང་སྔོན་མ་བཤད་བསྡད་ཡག་གཏད་རབས་ཅིག་ཡོད་རེད་པ། གཏད་རབས་11་མ། དེའི་ནང་ལོགས་ལ་ཡང་བི་སུ་མི་ཏྲ་ལ་སོགས་པའི་བཙུན་པ་400་གསུངས་འདུག་དེ་གསུང་སྟངས་དེ་ཡག་པོ་འདུག་ཡིན་ན་ཡང་ཁོང་གིས་ཟེར་ན་ད་བི་སུ་མི་ཏྲ་ཟེར་ཡག་དེ་བྱེ་བྲག་སྨྲ་བའི་གི་སློབ་དཔོན་དབྱིག་བཤེས་རེད་བསམ་ཡག་དེ་བསམ་པ་ཡིན་ན་ནོར་བ་རེད། ནོར་བ་རེད། ད་ག་ནང་བཞིན་གྱི་ཨ་ནི་སྐབས་འདི་དུས་ས་ནས་ད་དེ་ལྟར་བཀའ་བསྡུ་བཤད་བསྡད་ཡག་དེ་ཉན་ཐོས་ཀྱི་བའི་ག་རེ་ཞུ་ཅིག་འགྲོ་སྟངས་ནང་བཞིན་བཤད་བསྡད་ཡོད་རེད་ཟེར། ཉན་ཐོས་ཀྱི་ལོ་རྒྱུས་དང་མཐུན་པ། ཉན་ཐོས་ཀྱི་བསྟན་པའི་དབང་དུ་བྱས་པ་ཡིན་དུས་ས་ཉན་ཐོས་ཀྱི་ཁོ་རང་ཚོའི་ལོ་རྒྱུས་བཤད་པ་ནང་བཞིན་བྱས་ན་ཡག་གི་རེད། དེ་ནས་ཡིན་དུས་ས་ནས་ཨ་ནི་དགྲ་བཅོམ་པ་500་དང་ཨ་ནི་བཙུན་པ་ཆེན་པོ་ཅིག་5000་གིས་བསྡུས་པ་རེད། དེ་འདྲ་ཞིག་ལབ་པ་ཡིན་ན་ཨ་ནི་འོས་ཤིང་འཚམས་པ་རེད། ད་ག་ནང་བཞིན་ཁོང་གིས་འདི་ལ་གསལ་བཤད་ཅིག་ག་རེ་བསྐྱོན་ཡོད་ཟེར་ན། སྐབས་དེ་དུས་ས་ནས་དགྲ་བཅོམ་པ་500་བྱས་ཀྱི་དགྲ་བཅོམ་པ་ལབ་ལབ་རེད་དེ། ཡིན་ན་ཡང་དགྲ་བཅོམ་པ་དངོས་གནས་ཆགས་ཀྱི་ཡོད་མ་རེད། ཏོག་ཙམ་ཅིག་བསྟན་པའི་ཆེ་བ་འདོན་པའི་ཆེད་དུ་དགྲ་བཅོམ་པ་500་རེད་ལབ་བཞག་ར་མ་གཏོགས་པའི་སྐབས་དེ་དུས་དགྲ་བཅོམ་པ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། པའི་རྒྱུན་ཞུགས་ནས་ཡར་དགྲ་བཅོམ་པ་མ་རེད་བར་དུ་ཚང་མ་ལོ་བསྡོམས་བཞག་པ་ཡིན་ན་500་ལོན་རོགས་བྱས་ན་ཨོ་ཙི་རེད། ཞེ་དྲག་ཡོད་མ་རེད། ད་གང་ལྟར་འཕགས་པ་ཁོ་རང་ཞེ་དྲག་ཡོད་མ་རེད། དགྲ་བཅོམ་པ་ཁོ་རང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲ་གསུངས་འདུག་བ། བྱས་ཙང་ཇོ་ནང་རྗེ་བཙུན་གྱིས་ག་རེ་གསུངས་པ་རེད་ཟེར་ན། ད་བོད་པའི་གི་གསུང་རྒྱུན་འབྱོར་བ། སྐབས་དེ་དུས་ཙ་ན་བས་ག་རེ་དགྲ་བཅོམ་པ་500་དང་བྱང་ཆུབ་སེམས་དཔའ་500་། སོ་སོའི་སྐྱེ་བོའི་པཎྜི་ཏ་500་ཟེར་ཡ་དེ་ཚོ་བསམ་དེ་ཚོ་འུར་སྒྲོག་གི་རྣམ་པ་འདྲ་དེ་ཚོ་ཡོད་རེད། དོན་དག་དངོས་ལ་ཡང་དགེ་སློང་500འི་བཀའ་བསྡུ་ཆགས་བསྡད་ཡོད། དེའི་ནང་ལོགས་རྒྱུན་ཞུགས་ཡན་ཆད་ཀྱི་འཕགས་པ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད་གསུངས་ཡོད། ད་དེ་ནས་གསུམ་པ་དེ་བཀའ་བསྡུའི་ནང་དོན་དང་གྲུབ་འབྲས་ག་རེ་བྱུང་བ་རེད་ཟེར་དུས་པ། ད་བཀའ་བསྡུའི་གི་ནང་དོན། སྐབས་དེ་དུས་ད་བཀའ་བསྡུ་བཞི་པ་འདི་གི་ནང་དོན་ངོ་མ་ག་རེ་ཡིན་པ་དེའི་སྐོར་ལ་ཡང་ཡིག་ཆ་སོ་སོའི་ནང་ལོགས་ལ་ཡང་མི་མཐུན་པ་ཏོག་ཙམ་ཡོང་བསྡད་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། བྱང་རྒྱུད་ནང་བསྟན་གྱི་ཡིག་ཆ་ཡོངས་གྲགས་ཚོའི་གི་ནང་ལོགས་ལ། དཔེར་ན་ཡིག་ཆ་ཡོངས་གྲགས་ཟེར་ལབ་པ་ཡིན་ན་ཐང་སན་ལམ་ཡིག་འདྲ་བོ། འོ་ད་དེ་ཚོའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། བཀའ་བསྡུ་འདིའི་གི་གྲུབ་འབྲས་གལ་ཆེ་ཤོས་དེ། ཨ་ནི་སྡེ་སྣོད་གསུམ་ལ་ཡ་མཚན་ལྡན་གྱི་པའི་འགྲེལ་པ་བརྒྱབ། སྡེ་སྣོད་གསུམ་ལ་ཡང་འགྲེལ་པ་བརྩམས་ཏེ་བསྟན་བཅོས་བརྩམས། དེ་འགྲེལ་པ་རྒྱག་གི་བསྟན་བཅོས་བརྩམས་པ་དེ་རེད། དེ་རེད་མ་གཏོགས་པའི་གི་མདོ་དང་འདུལ་བ་བསྐྱར་དུ་བསྡུས་པ་ཅིག་མ་རེད། མདོ་དང་འདུལ་བ་ལ་བཀའ་བསྡུ་བྱས་པ་ཆགས་ཡོད་མ་རེད། གཙོ་བོ་སྡེ་སྣོད་གསུམ་ལ་ཡང་འགྲེལ་པ་བརྩམས་ཡག་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙ་ནས་ད་ལྟ་དགྲ་བཅོམ་པ་དང་འཕགས་པ་དེ་ཚོའི་དགྲ་བཅོམ་པ་500་དང་ད་ག་ནང་བཞིན་པཎྜི་ཏ་500་དེ་ཚོ་མཉམ་དུ་ཨ་ནི་བསྟན་བཅོས་བརྩམས་བཞག་པ་ཅིག་ཆགས་བསྡད་ཡོད་རེད། བསྟན་བཅོས་འམ་འགྲེལ་པ་བརྩམས་བཞག་པ་ཆགས་བསྡད་ཡོད་རེད། འགྲེལ་པ་ག་རེ་ག་རེ་བརྩམས་ཡོད་རེད་ཟེར་ན། ད་དང་པོ་དེ་ག་རེ་བརྩམས་ཡོད་རེད་ཟེར་ན། ཉེ་བར་བསྟན་པའམ་ཨུ་པ་དེ་ཤ་ཟེར། ཨུ་པ་དེ་ཤ་ཟེར་ཡག་གི་བསྟན་བཅོས་ཤིག་བརྩམས་ཡོད་རེད། ཨུ་པ་དེ་ཤ་ཟེར་ཡག་གི་བསྟན་བཅོས་དེ་ལ་ཡང་ཤོ་ལོ་ཀ་100000་ཡོད་རེད། དེ་གཙོ་བོ་ཨ་ནི་མདོ་སྡེའི་སྡེ་སྣོད་ལ་ཡང་འགྲེལ་བཤད་རྒྱག་ཆེད་དུ་ཨ་ནི་བརྩམས་བཞག་པའི་བསྟན་བཅོས་ཆགས་བསྡད་ཡོད་རེད། དེའི་མིང་ལ་ཨུ་པ་དེ་ཤ་ལབ་ཡོད་རེད། གཉིས་པ་དེ་ག་རེ་བརྩམས་ཡོད་རེད་ཟེར་ན། འདུལ་བ་བྱེ་བྲག་ཏུ་བཤད་པའི་བསྟན་བཅོས་ཟེར་ཡག་ཅིག་བརྩམས་ཡོད་རེད། དེ་ལ་ཡང་ཤོ་ལོ་ཀ་100000་ཡོད་རེད། དེ་གཙོ་བོ་འདུལ་བའི་སྡེ་སྣོད་ལ་འགྲེལ་བཤད་རྒྱག་ཆེད་དུ་བརྩམས་བཞག་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མཐའ་མ་དེ་ལ་ཡང་མངོན་པ་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་དེ། ཤོ་ལོ་ཀ་1000་ཙམ་ཡོད་རེད། དེ་མངོན་པའི་སྡེ་སྣོད་ལ་འགྲེལ་བཤད་རྒྱག་ཆེད་དུ་བརྩམས་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་འགྲེལ་བཤད་གསུམ་པོ་དེ་བསྡོམས་པ་ཡིན་པ་ཡིན་ན། ཨ་ནི་ཤོ་ལོ་ཀ་300000་དང་། ཚིག་འབྲུ་ས་ཡ་9་དང་60000་འདྲ་བ་ཅིག་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཅིག་ཡོད་རེད། དེ་འདྲ་ད་ག་འདྲ་མང་པས་ག་རེ་ཟེར། པའི་ཚོགས་ཆེན་པོ་ཡིག་ཚོགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་གཅིག་རེད། ད་དེ་གསུང་སྟངས་གཅིག་རེད། གསུང་སྟངས་གཅིག་ལ་ཡ། ད་ལྟ་དབྱིག་གཉེན་གྱི་རྣམ་ཐར་ཟེར་རྒྱ་ཡིག་ནང་བསྒྱུར་བཞག་པ་དེའི་ནང་ལོགས་ལ་ཡ། སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ལོན་པའི་རྗེས་ལ་ཡ་ཨ་ནི་ཐམས་ཅད་ཡོད་གནས་ཀྱི་དགེ་སློང་ཀ་ཏྱ་ཡ་ན་ཟེར་ཡ་དེ་གིས་ཨ་ནི་རྒྱ་གར་གྱི་ནུབ་བྱང་གི་ཕྱོགས་ཀྱི་ཀ་ཤི་མིར་ལུང་པ་ལ་ཡ་ཕེབས་བྱས། དགྲ་བཅོམ་པ་500་དང་བྱང་ཆུབ་སེམས་དཔའ་500་བསྡུས་ནས་ཨ་ནི་ཐམས་ཅད་ཡོད་གནས་ཀྱི་མངོན་པ་ལ་ཡང་བཀའ་བསྡུ་བྱས་པ་རེད། མངོན་པ་ལ་བཀའ་བསྡུ་བྱས། མངོན་པ་ལ་བཀའ་བསྡུ་བྱས་པའི་རྗེས་ལ་ཡང་ཨ་ནི་བྱེ་བྲག་ཏུ་བཤད་པ་ཆེན་པོ་བྱས་ཀྱི་མངོན་པའི་གི་འགྲེལ་བཤད་དེ་རྩོམ་སྒྲིག་གནང་བ་རེད། རྩོམ་སྒྲིག་གནང་བྱས་ནས་ཨ་ནི་རྟ་དབྱངས་ཀྱི་སྐབས་དེ་དུས་ད་བཙུན་པ་ད་སློབ་དཔོན་རྟ་དབྱངས་ཟེར་ཡ་དེ་གིས་ཨ་ནི་ཡི་གེ་ལ་ཡང་བཀོད་བྱས་ནས་ཤོ་ལོ་ཀ་ས་ཡ་1་ཡོད་རེད། ད་དེ་འདྲས་གསུངས་ཡོད་རེད། ད་དེ་དབྱིག་གཉེན་གྱི་རྣམ་ཐར་ཟེར་ཡ་དེ་དང་། ད་སྐབས་འདི་དུས་ཀྱི་སྐབས་འདི་ལ་ཡ་རྟ་དབྱངས་ཟེར་ཡ་ཞིག་འདུག་ག་དེའི་རྟ་དབྱངས་དེ་ང་ཚོས་ནམ་རྒྱུན་སློབ་དཔོན་ཨཱརྱ་དེ་བའི་གི་སློབ་མ་རྟ་དབྱངས་ཟེར་ཡ་ཅིག་ཡོད་རེད་པ། དེ་ཡིན་དང་མིན་ཟེར་ཡང་དེ་རྩོད་གཞི་རེད། ཡིན་ན་ཡང་ང་ཚོ་བོད་ཀྱི་བསྟན་འགྱུར་གྱི་ཁྲོད་ལ་ཡང་རྒྱལ་པོ་ཀ་ནི་ཤི་ཀ་ལ་སྤྲིངས་པའི་སྤྲིངས་ཡིག་ཟེར་ཡ་ཅིག་ཡོད་རེད། སློབ་དཔོན་རྟ་དབྱངས་ཀྱིས་རྒྱལ་པོ་ཀ་ནི་ཤི་ཀ་ལ་སྤྲིངས་པའི་སྤྲིངས་ཡིག་ཟེར་ཡ་ཅིག་འོ་ད་དེ་ལ་ཡང་ཅིག་ཞིབ་འཇུག་བྱས་པ་ཡིན་ན་ཅིག་བྱས་ན་ཕན་ཐོགས་ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་ནང་བཞིན་བོད་བརྒྱུད་ནང་བསྟན་གྱི་གསུང་རྒྱུན་ལ་ཡང་སྐབས་འདིའི་གི་བཀའ་བསྡུ་བྱེད་པའི་སྐབས་ལ་ད་སྡེ་སྣོད་ཡོངས་རྫོགས་པའི་བསྡུས་པ་རེད། མདོ་སྡེ་དང་འདུལ་བ་དང་མངོན་པ་སྡེ་སྣོད་ཡོངས་རྫོགས་ཀྱི་བཀའ་བསྡུ་གནང་བ་རེད། མ་གཏོགས་འགྲེལ་པ་བརྩམས་པ་ཁོ་ན་མ་རེད། ད་དུང་བཀའ་བསྡུ་འདིའི་ཐོག་ལ་ཡང་སྡེ་པ་18་ཀྱི་གཞུང་ལུགས་ཐམས་ཅད་བསྟན་པ་ཡང་དག་པ་ཡིན་པ་ངོས་འཛིན་བྱས་ནས་བསྟན་པ་ཡང་དག་པ་ཡིན་པ་གཏན་ལ་ཕབ་པ་རེད་ཟེར་གསུང་གི་ཡོད་རེད་པ། ད་འདི་ང་ཚོའི་བོད་བརྒྱུད་ནང་བསྟན་གྱི་གསུང་སྟངས་རང་ཞིག་རེད་ཤག་ལགས་སོ། ད་དེ་ནས་བཞི་པ་དེ། གྲུབ་འབྲས་ཉར་ཚགས་ཇི་ལྟར་བྱས་ཡོད་པ་དང་ཁྱབ་སྤེལ་བྱུང་སྟངས་སྐོར་ཟེར་དེ་རེད་པ། ད་དེ་ངས་འདི་ཟེར་བ་ཡིན་ན་ད་དེ་ས་བཅད་གཉིས་མ་གཏོགས་ལྷག་ཡོད་མ་རེད། དེ་གྲུབ་འབྲས་ཉར་ཚགས་ཇི་ལྟར་བྱས་ཡོད་པ་དང་ཁྱབ་སྤེལ་བྱུང་སྟངས་སྐོར། ཨ་ནི་ལྔ་པ་དེ་ལོ་རྒྱུས་ཀྱི་གདེང་འཇོག་དང་མཇུག་སྡོམ་ཟེར་འདུག་ཟིན་པ་རེད། ད་ཐེངས་འདིའི་གི་བཀའ་བསྡུ་འདིའི་ཐོག་ལ་ཡང་། སྡེ་སྣོད་གསུམ་ལ་ཡང་ད་བཀའ་བསྡུ་བྱས་པ་ཟེར་ན་འདྲ་འདུག་དེ་ལ་ཡང་འགྲེལ་བཤད་བརྩམས་པ་ཟེར་ན་འདྲ་འདུག་དེ་འདྲས་ད་གྲུབ་འབྲས་རུ་ག་རེ་ཐོན་ཡོད་པ་དེ་ཉར་ཚགས་ག་འདྲས་བྱས་ཡོད་རེད་ལབ་ཡིན་ན། ཨ་ནི་སྐབས་དེ་དུས་ད་རྒྱལ་པོ་ཀ་ནི་ཤི་ཀའི་གི་ཐེངས་འདིའི་བཀའ་བསྡུའི་གི་གྲུབ་འབྲས་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ཨ་ནི་ཟངས་ཀྱི་གླེགས་བུའི་ཐོག་ལ་ཡང་ཨ་ནི་བསྟན་བཅོས་དེ་ཚང་མ་ལོ་དཔེ་བརྐོ་རུ་བཅུག་བྱས། བརྐོ་རུ་བཅུག་པ་ཙམ་དུ་མ་ཟད་པའི་བརྐོས་ཚར་བ་དེ་ཚོ་ཚང་མ་ལ་རྡོ་ཡི་ཟ་མ་ཏོག་རྡོ་ཡི་སྒམ་འདྲ་བོ་དེ་འདྲ་ཅིག་གི་ནང་ལོགས་ལ་དཔེ་བཅུག་བྱས་ནས་ཨ་ནི་རྒྱས་བཏབ་ནས། དེ་མཆོད་རྟེན་ཅིག་བཞེངས། དེའི་ནང་ལོགས་ལ་ཕར་བཅུག་བཞག་རེད། དེའི་ནང་ལོགས་ལ་བཅུག་བྱས། ཨ་ནི་དེ་ལ་དམིགས་བསལ་བའི་སྲུང་སྐྱོབ་བྱེད་མཁན་གྱི་མི་སྣ་དེ་འདྲ་བསྐོས་ནས། ཨ་ནི་སློབ་སྦྱོང་བྱེད་མཁན་དེ་ཚོ་ཁོ་མཆོད་རྟེན་དེའི་ནང་ལོགས་ལ་ཡ། ནང་ལ་ཡ་ཕྱིན་བྱས་ཁོ་ལྟ་ཆོག་གི་ཡོད་ཟེར། ཟངས་ཀྱི་གླེགས་བུ་དེ་ཚོ་ལྟ་ཆོག་གི་ཡོད་ཟེར། ཡིན་ནའི་ཕྱི་ལོགས་ལ་རྩ་ནས་འཁྱེར་ཆོག་མ་རེད། ཕྱི་ལོགས་ལ་རྩ་ནས་འཁྱེར་མི་ཆོག་ཡག་གི་དེ་འདྲ་གི་བཀག་སྡོམ་ནན་པོ་བྱས་བྱས། ཕྱི་ལོགས་ལ་འཁྱེར་ཕྱིན་པ་ཡིན་ན་ཨ་ནི་བརླག་གཏོར་འགྲོ་ཡག་དང་། ད་ག་ནང་བཞིན་ཡང་མི་གཞན་དག་གིས་ཅིག་བཟོ་བཅོས་བརྒྱབ་བཞག་རེད་པ། དེ་འདྲས་ཀྱི་ཉེན་ཁ་ཡོད་རེད་པ། དེ་འདྲས་མི་ཡོང་ཡག་ཆེད། མཆོད་རྟེན་དེའི་ཕྱི་ལོགས་ལ་རྩ་ནས་ཁུར་མི་ཆོག་པ་བྱས། མཆོད་རྟེན་དེའི་ནང་ལོགས་ལ་ཡང་ནི་སློབ་གཉེར་བྱེད་མཁན་དེ་ཚང་མ་མཆོད་རྟེན་དེའི་ནང་ལོགས་ལ་ཕྱིན་རྗེས་ཨ་ནི་ཟངས་ཀྱི་གླེགས་བུའི་ཐོག་ལ་བྲིས་བཞག་པའི་གི་ཡི་གེ་དེ་ཚོ་ལྟ་ཆོག་ཡོད་རེད། གསུང་རྒྱུན་ལ་ཡང་ཚང་མ་ཐེངས་གཅིག་ཀློག་ཡག་ལ་ལོ་12་འགོར་གྱི་ཡོད་རེད། དེའི་ནང་གི་ད་ཟངས་ཀྱི་གླེགས་བུ་ཚང་མ་ཐེངས་གཅིག་ཀློག་ཡག་ལ་དཔེ་ཆ་ཚང་ཀློག་ཡག་ལ་ལོ་12་འགོར་གྱི་ཡོད་རེད། དེ་འདྲའི་གསུང་སྲོལ་ཡོད་རེད། ད་ཡིན་ན་ཡང་དེ་འདྲའི་གི་དཔེ་གཞུང་ལུགས་ཕོན་ཆེན་པོ་རྒྱ་ཆེན་པོ་དེ་ཚོ་ཚང་མ་ལོ་ཕྱིས་སུ་མང་ཆེ་དེ་དཔེ་བོར་བརླག་ཕྱིན་ནས་རྩ་མེད་ཕྱིན་པ་རེད། དཔེར་ན་དེའི་ནང་ནས་ཨུ་པ་དེ་ཤ་ཟེར་ཡག་དང་ ཨ་ནི་འདུལ་བ་བྱེ་བྲག་ཏུ་བཤད་པ་ཟེར་ཡ་དེ་ནི་སྔོན་མ་ནས་བརླག་ཟིན་པ་རེད། དེ་ནས་ཆོས་མངོན་པ་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡ་ད་བམ་པོ་200་ཡོད་རེད་པ། དེ་ཨ་ནི་ཐང་གི་སྡེ་སྣོད་གསུམ་པ་ཞོན་ཙང་གིས་རྒྱ་ནག་སྐད་ལ་བསྒྱུར་བྱས་ནས་ཨ་ནི་ད་ལྟ་ཆ་ཚང་བ་ཅིག་གནས་ཏེ་ཡོད་རེད་པ། དེ་ཡང་རྒྱ་ནག་སྐད་ལ་མ་གཏོགས་ཅིག་གི་རྒྱ་གར་གྱི་དཔེ་ཡོད་མ་རེད། རྒྱ་ནག་སྐད་གཅིག་པུའི་ཐོག་ལ་གནས་ཏེ་ཡོད་རེད། ད་དེ་ལྟ་དེ་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡ་དེ། ཐམས་ཅད་ཡོད་གནས་ཀྱི་ལྟ་གྲུབ་ཞིབ་འཇུག་བྱེད་ཡག་གི་དཔེ་གཞུང་ཆ་ཚང་ཤོས་དང་དཔེ་རྩ་བའི་གཞུང་ལུགས་འདྲ་བོ་དེ་དེ་ཆགས་བསྡད་འདུག་ཐམས་ཅད་ཡོད་གནས་ལྟ་གྲུབ་ལ་ཞིབ་འཇུག་བྱེད་དགོས་ན་དཔེ་གཞུང་ལུགས་གལ་ཆེ་ཤོས་དེ་དེ་ཆགས་བསྡད་འདུག་བ། བྱས་ཙང་དེ་ད་ང་ཚོ་བོད་སྐད་ཀྱི་ཐོག་ལ་ཡིན་ན་ཡང་ད་ལྟ་སློབ་དཔོན་སྔོན་མ་དེ་རྒྱ་ཡི་སློབ་དཔོན་ཆོས་འཕགས་ཟེར་ཡ་དེ་གིས་རྒྱ་སྐད་ཐོག་ནས་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པ་ཞིག་ཡོད་རེད། བསྒྱུར་བྱས་སྔོན་མ་དུས་འགྱུར་མ་བྱུང་གོང་ལ་ཡང་། ཡ། དེ། གོང་ས་མཆོག་ལ་ཡང་ཕུལ་བ་རེད་གསུངས་འདུག་བ། ད་ཡིན་ནའི་གོང་ས་མཆོག་ཨ་ནི་དུས་འགྱུར་རྗེས་ལ་ཡང་ཚུར་རྒྱ་གར་ལ་ཡང་བྲོས་བྱོལ་ཕེབས་ཡིན་དུས་ཕ་གིར་ལྷག་དེ་མེད་འགྲོ། ཨ་ནི་རྗེས་མ་དེ། ཨ་ནི་རིམ་པས་བྱས་ནས་རྗེས་མ་དེ་པར་སྐྲུན་བྱས་སོང་བ། ད་ཡིན་ནའི་དེའི་ནང་ན་ཁ་ཤས་ཅིག་བམ་པོ་ཁ་ཤས་ཅིག་ཚང་མི་འདུག་བ། མ་གཏོགས་མང་ཆེ་དེ་ཚང་དེ་ཡོད་རེད། ཚང་བྱས་ནས་ཨ་ནི་ཕྱིས་སུ་དེ། དཔེ་གཟིགས། བོད་ཡིག་དཔེ་རྙིང་པར་སྐྲུན་ཁང་གིས་དེབ་གཟུགས་ཐོག་ལ་པར་བརྒྱབ་སོང་བསམ་སོང་། དེབ་གཟུགས་ཐོག་པར་བརྒྱབ། དེ་ཙམ་དུ་མ་ཟད་པའི་ང་ཚོའི་ཨ་དར་ཤའི་ནང་ལོགས་ལ་ཡང་ད་ལྟ་ཡོད་བསྡད་པ་དེ་ཏོག་ཙམ་མ་ཚང་དེ་རེད། བམ་པོ་ཁ་ཤས་ཚང་ཡོད་མ་རེད། ཡིན་ན་མང་ཆེ་ད་ག་ད་ལྟ་ཨ་དར་ཤའི་ནང་ལ་ཚང་མ་ཡོད་རེད། བྱེ་བྲག་བཤད་པ་ཆེན་པོ་ཡོད་རེད། ད་ནང་བཞིན་མངོན་པ་ཡེ་ཤེས་ལ་འཇུག་པ་དེ་ཡང་སློབ་དཔོན་ཆོས་འཕགས་ཟེར་དེ་བསྒྱུར་བཞག་རེད། ཆོས་མངོན་པ་ཡེ་ཤེས་ལ་འཇུག་པ་དེ་གཉིས་གཉིས་ཀ་ལོ་ཨ་དར་ཤའི་ནང་ལོགས་ལ་ཚང་མ་བཙུགས་བཞག་རེད། བྱས་ཙང་ང་ཚོས་ད་ཅིག་ཐམས་ཅད་ཡོད་གནསའམ་བྱེ་བྲག་ཏུ་སྨྲ་བའི་གི་ལྟ་གྲུབ་ལ་ཞིབ་འཇུག་བྱ་དགོས་བསམ་ན་ད་གཞུང་འདི་ཚོ་དཔེ་གལ་ཆེ་ཤོས་རེད་འདུག་བ། ལགས་སོ། ད་དེ་ནས་ལྔ་པ་དེ། ལོ་རྒྱུས་ཀྱི་གདེང་འཇོག་དང་མཇུག་སྡོམ། ད་ལོ་རྒྱུས་ཀྱི་གདེང་འཇོག་ག་འདྲ་བྱས་ཡོད་པ། དེའི་སྐོར་བཤད་ཡ་གཅིག་དང་དེ་ནས་མཇུག་སྡོམ་རྒྱག་ཡ་གཅིག་རེད། ད་ལོ་རྒྱུས་ཀྱི་གདེང་འཇོག་ག་འདྲ་བཞག་ཡོད་མེད་འདིའི་སྐོར་ལ་ཞུས་པ་ཡིན་ན། ཨ་ནི། དང་པོ་དེ་རང་བཞིན་དང་ཁྱབ་ཚད་ཞུས་པ་ཡིན་ན། ད་དེང་སང་གི་ཞིབ་འཇུག་པ་འདི་ཚོའི་གི་ལྟ་ཚུལ་དེ་བྱས་པ་ཡིན་པ་ཡིན་ན། ལྟ་ཚུལ་དེ་བྱས་པ་ཡིན་ན་གཙོ་བོ་བྱང་རྒྱུད་ནང་བསྟན་གྱི་ཡིག་ཆ་དེ་ཡོངས་གྲགས་དེ་ཚོའི་གི་བཤད་སྟངས་དེ་གཙོ་བོ། ཁོ་ཚོས་དེ་ངོས་ལེན་བྱེད་ཀྱི་འདུག་བ། ད་གིན་ཞུས་པ་ནང་བཞིན་གྱི་ང་ཚོའི་བོད་པའི་གསུང་རྒྱུན་ལ་ཡང་ཀ་ནི་ཤི་ཀའི་སྐབས་བཀའ་བསྡུ་བྱས་པ་དེ་བཀའ་བསྡུ་གསུམ་པ་རེད་གསུང་གི་ཡོད་རེད། དེ་ནས་དེང་སང་ཞིབ་འཇུག་པ་མང་ཆེ་བཀའ་བསྡུ་བཞི་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་པ། བཀའ་བསྡུ་འདི་ངོ་བོའི་ཆ་ནས་ཐམས་ཅད་ཡོད་གནས་ཀྱི་སྡེ་པའི་གི་སྐོང་ཚོགས་བྱས་པའི་གི་ད་སྡེ་པའི་བཀའ་བསྡུ་འདྲ་ཆགས་བསྡད་ཡོད་རེད། མ་གཏོགས་ཅིག་གི་ནང་པ་ཡོངས་རྫོགས་ཁས་ལེན་པའི་བཀའ་བསྡུ་ཅིག་ཕལ་ཆེར་ཆགས་ཐུབ་ཀྱི་ཡོད་ས་མ་རེད། ད་དེའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི། སྡེ་སྣོད་གསུམ་ལ་ཡག་པའི་འགྲེལ་པ་ཚད་ལྡན་ཅིག་བརྩམས་ཡག་དེ་ད་དེ་དམིགས་ཡུལ་གཙོ་བོ་ཅིག་རེད། འགྲེལ་པ་ཚད་ལྡན་ཅིག་བརྩམས་ནས་ཨ་ནི་ཐམས་ཅད་ཡོད་གནས་ཀྱི་སྡེ་པ་རང་ཉིད་ཀྱི་པའི་གཞུང་ལུགས་གཅིག་གྱུར་ཡོང་ཡག་དང་། ཨ་ནི་ཅིག་ལྟ་གྲུབ་དེ་སྒྲིག་འཛུགས་ལྡན་པ་ཅིག་ཡོང་ཡག་དེ་འདྲས་ཀྱི་དམིགས་ཡུལ་བཅངས་བྱས་ནས་ཨ་ནི་བཀའ་བསྡུ་དེ་སྐོང་ཚོགས་བྱས་བཞག་པ་ཅིག་ཆགས་བསྡད་ཡོད་རེད། སྐོང་ཚོགས་བྱས་བཞག་པ་ཆགས་ཡོད་རེད་མ་གཏོགས་བཀའ་བསྡུ་སྔ་མ་དེ་ཚོ་ནང་བཞིན་བྱས་བྱས་ནས་མདོ་དང་འདུལ་བ་ཡོངས་རྫོགས་འདོན་ཡག་དང་དེ་གཏན་ལ་ཕབ་ཡག་དང་དེ་ཚོ་ལ་བཀའ་བསྡུ་བྱེད་ཡག་དེ་འདྲ་ཆགས་ཡོད་མ་རེད་བྱས་བྱས་ད་ཞིབ་འཇུག་པ་དེ་ཚོ་དེ་འདྲ་ལབ་ཀྱི་ཡོད་རེད། བོད་བརྒྱུད་ནང་བསྟན་གྱི་གསུང་སྟངས་དེ་བྱས་པ་ཡིན་ན་ཨ་ནི་སྡེ་སྣོད་གསུམ་ཀ་ལོ་ལ་བཀའ་བསྡུ་བྱས་པ་རེད། ཨ་ནི་སྡེ་པ་18་པོ་བསྟན་པ་རྣམ་དག་ཏུ་ངོས་འཛིན་བྱས་པ་རེད་གསུང་གི་ཡོད་རེད་པ། ཡིན་ན་ཡང་ད་དེ་དེང་དུས་ཞིབ་འཇུག་པ་དེ་ཚོ་ག་རེ་ལབ་པ་རེད་ཟེར་དེ་ཕྱིས་སུ་མི་ཚོས་སྒྲོ་བཏགས་བཞག་པ་ཅིག་རེད་མ་གཏོགས་པས། ཨ་ནི་ག་རེ་ཞུ་རེད། དེ་ཕལ་ཆེར་དེ་འདྲ་ཡིན་སྲིད་མ་རེད། ག་རེ་རེད་ལབ་པ་ཡིན་ན། རྒྱལ་པོ་ཀ་ནི་ཤི་ཀ་དེ་གཙོ་བོ་ཨ་ནི་ཐམས་ཅད་ཡོད་གནས་སྡེ་པ་གོང་དུ་བཀུར་བསྡད་མཁན་ཅིག་གི་རྒྱལ་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཁ་ཆེའི་ཡུལ་དེ་ཐམས་ཅད་ཡོད་གནས་ཀྱི་སྡེ་པའི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་དེ་འདྲ་ཅིག་གི་ས་ཆ་ལ་ཡང་ནི་ད་སྡེ་པ་ཐམས་ཅད་བསྟན་པ་རྣམ་དག་སྒྲུབ་ཟེར་ཡ་དེ་ཕལ་ཆེར་ལོ་རྒྱུས་དངོས་དང་མི་མཐུན་པ་འདྲ་པོ་ཅིག་དེ་ཚོ་དང་ཏིས་ག་རེ་ཞུ་རེད། ག་འདྲ་ཁ་ག་རེ་ཞུ་རེད་ད། དེ་འདྲ་ཅིག་གི་ཐམས་ཅད་ཡོད་གནས་ཀྱི་སྡེ་པ་ཤུགས་ཆེན་པོ་ཡོད་དེ་ཅིག་ས་ཆ་ཅིག་ལ་ཡང་སྡེ་པ་ཐམས་ཅད་ནི་བསྟན་པ་རྣམ་དག་སྒྲུབ་ཟེར་ཡ་དེ་ཏིས་དཀའ་ལས་ཁག་པོ་ཡིན་གྱི་རེད། ད་ནང་བཞིན་ཐེག་ཆེན་པའི་མཁས་པ་མང་པོ་ཅིག་ཨ་ནི་མཉམ་དུ་ཚོགས་ཞུགས་བྱས་ཡོད་རེད། དཔེར་ན་བྱང་ཆུབ་སེམས་དཔའ་500་དེ་ཚོ་མཉམ་དུ་ཚོགས་ཞུགས་བྱས་ཡོད་རེད་ཟེར་ཡ་དེ་ཡིད་ཆེས་ཡ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་སྐབས་དེ་དུས་ཐེག་ཆེན་ཡོད་ད་ཡོད་རེད། ཐེག་ཆེན་ཡོད་རེད་དེ། དེ་འདྲའི་གི་པའི་མཁས་པ་མང་པོ་ཅིག་ཐམས་ཅད་ཡོད་གནས་ཀྱི་བཀའ་བསྡུ་བྱེད་ས་ལ་ཡ་མཉམ་ཞུགས་བྱེད་སྲིད་ཡ་གི་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཕལ་ཆེར་ག་རེ་མཉམ་ཞུགས་བྱེད་མི་སྲིད་པ་འདྲ་པོ་ཅིག་རེད། ཕྱོགས་གཅིག་ནས་སྐབས་དེ་དེ་འདྲའི་གི་མཁས་པ་མང་པོ་ཅིག་ཡོད་ཀྱི་མ་རེད། ཐེག་ཆེན་ཡོད་ད་ཡོད་རེད་དེ། ཐེག་ཆེན་ལ་དེ་འདྲའི་པའི་མཁས་པ་500་དེ་འདྲའི་པའི་འཛོམས་ཐུབ་ཡ་རབས་དེ་འདྲའི་ཡོད་ཀྱི་མ་རེད། ད་ནང་བཞིན་ཐམས་ཅད་ཡོད་གནས་ཀྱི་གཙོ་སྐྱོང་བྱས་པའི་བཀའ་བསྡུ་ཅིག་ལ་ཡ་དེ་འདྲའི་གི་དེ་འདྲ་པའི་ཐེག་ཆེན་གྱི་པའི་མཁས་པ་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱེད་ཟེར་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། ད་དེ་ནས་གཤམ་ལ་ཡང་ལོ་རྒྱུས་ཀྱི་གལ་གནད། ད་བཀའ་བསྡུ་བཞི་པ་འདི་གི་ལོ་རྒྱུས་ཀྱི་གལ་གནད་རེད་ཆེ་ཆུང་ག་འདྲ་ཡོད་རེད་ལབ་ཡིན་ན། བཀའ་བསྡུ་བཞི་པ་འདི་གི་ཐམས་ཅད་ཡོད་གནས་ཀྱི་སྡེ་པ་དེ་སྒྲིག་འཛུགས། ད་འདིའི་སྐབས་ལ་ཡང་ཐམས་ཅད་ཡོད་གནས་ཀྱི་བཀའ་བསྡུ་བྱས་པ་རེད་པ། ད་བཀའ་བསྡུ་བཞི་པ་དེ་ཐམས་ཅད་ཡོད་གནས་བཀའ་བསྡུ་བྱས་པ་རེད་པ། དེ་གིས་ག་རེ་མཚོན་ཐུབ་ཀྱི་རེད་ཟེར། ཐམས་ཅད་ཡོད་གནས་ཀྱི་སྡེ་པ་དེ་སྐབས་དེ་དུས་སྒྲིག་འཛུགས་ལྡན་པ་ཞིག་ཡིན་པ་ཅིག་དང་པས། དར་རྒྱས་ཆེན་པོ་བྱུང་ཡོད་པའི་གི་དཔང་རྟགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་བཀའ་བསྡུ་འདི་བྱས་པ་དེ་ལ་བརྟེན་བྱས་ནས་བྱེ་བྲག་ཏུ་བཤད་པ་ཆེན་པོ་དེ་ཨ་ནི་ཐམས་ཅད་ཡོད་གནས་སྡེ་པའི་རྩ་བའི་གཞུང་ལུགས་སུ་གྱུར་པ་རེད། ད་ནང་བཞིན་གྱི་བཀའ་བསྡུ་འདི་གིས་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ཡུན་རིང་པོ་ཅིག་ལ་རྣ་བ་ནས་རྣ་བ་ལ་བརྒྱུད་པ་ཟེར་བ་རེད་པས། ཁ་ལབ་རྐྱང་རྐྱང་བྱས་ནས་ངག་ནས་ངག་ལ་བརྒྱུད་བསྡད་པའི་གསུང་རབ་མང་པོ་ཅིག་ཡིག་ཐོག་ལ་ཡ་པའི་རྒྱ་ཆེན་པོ་བྲིས་ཡག་གི་དེ་འདྲས་ཀྱི་པའི་ལེའུ་འདྲ་པོ་གསར་པ་ཅིག་གཏོད་ཐུབ་བྱུང་ཡོད་རེད། དེའི་སྔོན་ལ་ཡང་སྡེ་སྣོད་གསུམ་པོ་ཕལ་ཆེ་བ་དེ་རྣ་བ་ནས་རྣ་བ་ལ་བརྒྱུད་པ་གསུངས་པ་གཅིག་གིས་གཅིག་ལ་ཨ་མཆོག་ནང་ལབ་བཞག་པ་ཅིག་མ་གཏོགས་པའི་གི་ཨ་ནི་ཡིག་ཐོག་ལ་བྲིས་བཞག་པ་དེ་ཞེ་དྲག་ཡོད་མ་རེད། འདི་ནས་བཟུང་བྱས་ནས་ཨ་ནི་བརྒྱུད་པ་བརྟན་པོ་གནས་ཡག་ཆེད་དུ་ཡི་གེ་ལ་བྲིས་ཡག་དེ་དཔེ་གཙོ་ཆེ་བ་བྱས་བྱས། ཨ་ནི་ཡི་གེ་ལ་ཤུགས་ཆེན་པོ་བྲིས་ཡག་གི་ལེའུ་འདྲ་པོ་དེ་དེ་དུས་འགོ་ཚུགས་པ་རེད། སྤྱིར་བཏང་སྐབས་དེ་དུས་ཙང་ནས་སྡེ་པ་རང་རང་སོ་སོའི་གི་ཆོས་དེ་རྣམ་དག་ཡིན་པ་དང་མཚན་ལྡན་ཡིན་པ་སྒྲུབ་ཡག་གི་ཆེད་དུ་སྡེ་པའི་བཀའ་བསྡུ་བྱེད་ཡག་གི་དུས་ཚོད་ཅིག་སྡེ་པའི་བཀའ་བསྡུ་བྱེད་ཡག་གི་ད་ཅིག་ག་རེ་ཞུ་དེ་འདྲའི་གི་ལུགས་སྲོལ་རེ་ཅིག་སྐབས་དེ་དུས་ཙང་ནས་ཁྱབ་རྒྱ་ཆེན་པོ་ཡིན་པ་འདྲ། དེ་འདྲའི་གི་རྣམ་པ་འདྲ་པོ་དེ་ཤུགས་ཆེན་པོ་ཡོད་པ་བྱས། དེ་འདྲ་ཡིན་དུས་ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་བསྡད་པའི་གི་རེད་བ། ད་ལྟ་ང་རང་ཚོའི་མཇལ་ཡག་ཡོད་བསྡད་པའི་གི་དེ་ནས་ཅིག་ག་རེ་ཞུ་ད། གསུང་རབ་ཟེར་མ་རེད་བ། བཀའ་སྡེ་སྣོད། བཀའ་སྡེ་སྣོད་གསུམ་དེ་ཨ་ནི་གཙོ་བོ་སྡེ་པ་རང་རང་སོ་སོའི་གི་ཨ་ནི་བཀའ་བསྡུ་བྱས་བཞག་པ་ཅིག་དང་རྒྱུན་འཛིན་བྱས་བཞག་པ་ཅིག་ལ་བརྟེན་ནས་བྱུང་བསྡད་པ་ཅིག་ཆགས་ཡོད་རེད་མ་གཏོགས་པའི་གི་ད་ལྟ་ང་རང་ཚོ་མཇལ་ཡོད་བསྡད་པའི་སྡེ་སྣོད་གསུམ་དེ་ཨ་ནི་སྡེ་སྣོད་གསུམ་ཐོག་མར་བྱུང་བའི་སྐབས་ཀྱི་རྣམ་པ་ད་ག་རང་རེད་ལབ་ཡིན་ན་ལབ་ཐུབ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཕྱིས་སུ་དར་ཁྱབ་བྱུང་བའི་བརྒྱུད་རིམ་གྱི་ཁྲོད་ལ་ཡིན་ན་ཡང་མུ་མཐུད་ནས་འགྱུར་ལྡོག་མང་པོ་ཞིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་མ་རྩ་ཡང་སྡེ་པ་ཆེ་དེ་ད་སྡེ་པ་ཆུང་བ་དེ་ཚོས་ད་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད་དེ། ཡིན་ན་སྡེ་པ་ཆེ་བ་དེ་ཚོས་ཀྱི་རང་སོ་སོ་ལ་སྡེ་སྣོད་གསུམ་གྱི་བརྒྱུད་པ་རེ་རེ་ཡོད་རེད། དེ་ལ་བལྟས་པ་ཡིན་ན་སྡེ་པ་སོ་སོ་ལ་ཡང་རང་རང་གི་བཀའ་བསྡུ་རེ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 ་ད་མ་མཐའ་ཡང་བཀའ་བསྡུ་རེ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 ་བྱུང་མྱོང་ཡོད་པ་རེད་བཤད་པ་ཡིན་ན་ཕལ་ཆེར་བཤད་ཐུབ་ཡག་འདྲ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་དེ་རེད་ག་རེ་ཞུ་རེད་དེ། སྡེ་པའི་གི་བཀའ་བསྡུ་དེ་ཚོ་མ་བྱུང་བ་ཡིན་པ་ཡིན་ན། ད་སྡེ་པའི་བཀའ་བསྡུ་དེ་ཚོ་བྱས་པའི་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་བསྡད་པའི་གི་སྡེ་སྣོད་གསུམ་དེ་གཙོ་བོ་ད་སྡེ་པའི་བཀའ་བསྡུ་བྱས་པའི་གི་ཐད་ཀའི་གི་གྲུབ་འབྲས་འདྲ་པོ་ཅིག་རེད་འདུག་བ། དེའི་སྔོན་ལ་ཡང་ཨ་ནི་གདོད་མའི་ནང་བསྟན་གྱི་སྐབས་ད་གསུང་རབ་སྡེ་པའི་བཀའ་བསྡུ་ཚོ་མ་བྱུང་གོང་གི་གསུང་རབ་ཀྱི་རྣམ་པ་ག་རེ་ཡིན་པ་ཇི་མ་ཇི་བཞིན་དེ་ང་ཚོས་མཇལ་ཐུབ་པ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་སྐབས་དེ་དུས་ཙང་ནས་མང་ཆེ་དེ་ཡིག་ཐོག་ལ་བྲིས་ཡོད་པ་ནི། ད་སྙན་ནས་སྙན། ད་ཡིན་ན་ཡང་སྐབས་དེ་དུས་ཙང་ང་ཚོས་ཡང་ཅིག་ཕྱོགས་གཅིག་ནས་ག་རེ་ཞུ་ཡང་ཁྱད་ཆོས་རུ་ག་རེ་བཤད་ཡ་ཡོད་རེད་ཟེར་ན་སྐབས་དེ་དུས་ཀྱི་མི་དེ་ཚོ་ལ་ཡང་དྲན་པ་བརྟན་པོ་ཞིག་ཡོད་རེད། སྤྱིར་བཏང་ད་མི་ང་རང་ཚོའི་མི་རྙིང་པ་དེ་ཚོ་ལ་ཡང་དྲན་པ་བརྟན་པོ་ཞིག་འདུག་བ། དེ་དེང་སང་ང་ཚོས་མིག་མཐོང་ལག་ཟིན་བྱས་ནས་བཤད་ཐུབ་འདུག་བ། དེང་སང་ང་ཚོས་ད་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་། འཕྲུལ་ཆས་དེ་ཚོ་ལ་དཔེ་ཞེ་པོ་ཅིག་གི་ཉེ་བར་བརྟེན་ནས་ཡོད་པ་ཡིན་དུས་ཙང་ནས། ཨ་ནི་ད་ཅིག་དཔེར་ན་ཐ་ན་སོ་སོའི་ཁ་པར་ཨང་གྲངས་དེ་ཚོ་བློ་ལ་ཉར་ཐུབ་ཀྱི་མི་འདུག་ག། ད་ཡིན་ནའི་མི་རྒན་པ་དེ་ཚོ་ལ་ད་ཞེ་པོ་བཤད་ཡ་ཡོད་རེད། དཔེ་ཅིག་སོ་སོའི་གི་ཉིན་ཐོ་འདྲ་པོ་དེ་ཀླད་པའི་ནང་ལོགས་ལ་དཔེ་དྲན་པའི་ནང་ལོགས་ལ་ཡ་བཀོད་བཞག་པའི་བཟོ་ཅིག་བཤད་ཡ་ཡོད་རེད། ལྷག་པར་དུ་དེ་ནི་ང་ཚོ་ནང་པའི་གི་ད་ངོ་མ་དགྲ་བཅོམ་པ་དེ་ཚོ་ལ་ཡང་མི་བརྗེད་པའི་གཟུངས་ཟེར་ཡ་ཐོབ་ཡ་ཡོད་རེད་པ། མི་བརྗེད་པའི་གཟུངས་ཟེར་ཡ་ཐོབ་པ་ཡིན་ན་ནི་ད་དཔེ་ཕལ་ཆེར་ཊེབ་རེ་ཀོར་ཌིང་ནང་བཅུག་བཞག་པ་ནང་བཞིན། ག་རེ་སྒྲ་སྡུད་འཕྲུལ་ཆས་ནང་ལོགས་ལ་དཔེ་སྐད་བཅུག་བཞག་པ་ནང་བཞིན། དེ་འདྲ་ཅིག་དཔེ་ཚིག་གཅིག་ཀྱང་མ་ནོར་བ་མ་འཁྲུལ་བ་དེ་འདྲ་ཅིག་དཔེ་བློ་ལ་ཐ་ར་ར་བཤད་ཡ་ཡོད་བསྡད་པ་ཅིག་དེ་འདྲ་ཡོང་གི་རེད། དེ་འདྲ་གསུངས་འདུག་བ། ད་དེ་ཕྱོགས་གཅིག་ནས་ཡོང་མི་སྲིད་པ་མ་རེད་པ། དཔེར་ན་ང་ཚོ་བོད་ལ་ཡང་གེ་སར་རྒྱལ་པོའི་གི་སྒྲུང་བམ་མཁན་དེ་འདྲའི་སྒྲུང་པ་དེ་འདྲ་ཡོད། དེ་ཚོ་སྒྲུང་པ་མང་ཆེ་ཡི་གེ་མི་ཤེས་མཁན། ཡི་གེ་ཁོ་རང་ཀློག་ཤེས་ཀྱི་ཡོད་མ་རེད། ཀ་བོང་གུ་ཟེར་ཡོད་པ་ཡིན་ན་ཁོ་ཚོས་ཀློག་ཤེས་ཀྱི་མ་རེད། ཡིན་ན་ཡང་ད་ཁོ་རང་ཚོ་ལ་ཡང་ད་ཅིག་ཉི་མ་གཅིག་ལ་ཡང་ཁོ་ཅིག་ག་རེ་ཞུ་བ་ད་ཅིག་མང་པོ་ཅིག་དེ་རེད་དོ། ཅིག་རྨི་ལམ་ནང་ལ་དང་པོ་རྨི་ལམ་ནང་ལོགས་ལ་གེ་སར་དང་གླིང་བུ་དེ་ཚོ་རྨི་ལམ་ལ་ཡང་སྣང་བ་བྱུང་། འདིའི་རྗེས་ལ་ཡང་ཏོག་ན་ཚ་རུ་ཕོག། འདིའི་རྗེས་ལ་ཡང་ཅིག་བླ་མས་ཀྱི་ཅིག་བྱིན་རླབས་རུ་གནང་དེ་འདྲས་བྱས་པའི་རྗེས་ལ་ཡང་དེ་ནས་དཔེ་གེ་སར་རྒྱལ་པོའི་སྒྲུང་དེ་དཔེ་བློ་ལ་ཐ་ར་མ་ཅིག་ག་རེ་ཞུ་དཔེ་ཆག་ཐོགས་མེད་པ་རེད་བ། ནོར་འཁྲུལ་མེད་པ་ཐ་ར་ར་བཤད་ཡ། བློ་ལ་ཟིན་པ་ཡིན་ན་དེ་འདྲས་པའི་སྒྲ་དག་པོ་དེ་འདྲའི་འདོན་ཐུབ་ཡ་དཀའ་ལས་ཁག་པོ་རེད་འདུག་བ། ཡིན་ན་ཁོ་ཚོ་ལ་དཔེ་དེ་འཕྲུལ་ཆས་བཏང་བ་ནང་བཞིན་པའི་ཐ་ར་ར་སྐྱོར་ཡ་འདུག་བ། དེ་ཚོ་དཔེ་ངོ་མཚར་བའི་གནས་སུ་གྱུར་པ་རེད་པ་ཅིག་རེད་ཤག། དེ་ད་ག་ཅིག་ང་ཚོས་ཅིག་རྨོངས་དད་བྱས་ནས་བཤད་ཀྱི་ཡོད་མ། དེང་སང་ད་དཔེར་ན་བོད་ལ་མཚོན་པ་ཡིན་ན་རྒྱལ་ཁབ་ཀྱི་ཕར་ཞིབ་འཇུག་བྱས་བྱས་ནས་ཁོ་རང་ཚོ་དེ་སྒྲུང་པ་དེ་ཚོ་ལ་ཞིབ་འཇུག་བྱས་བྱས་ནས་དེ་དངོས་ཡོད་གནས་ཚུལ་བདེན་པ་ག་འདྲ་ཡིན་པ་བརྟག་དཔྱད་བྱས་ནས་བཤད་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཁོ་ཡོང་ཡ་རེད་འདུག་ག། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་དེ་འདྲས་རེད་ཤག། ད་དེ་རིང་ངས་བཀའ་མོལ་ཞུ་ཡ་ད་ག་ཙམ་རེད་ཤག། ཨ་ནི་དེ་རིང་གཅིག་པོ་མ་ཡིན་པ་ད་རེས་ཀྱི་དེ་ག་རེ་ཟེར་དེ་མར་རྔོག་དབྱར་ཆོས་ད་ག་ཙམ་མཚམས་བཞག་ཡ་རུ་འདུག་རེད་ཤག། ཨ་ནི་དེ་མ་ཡིན་པ་ང་ཅིག་འདྲ་མི་འདྲ་ཞེ་དྲག་ཞུ་ཡ་ཟེར་མཁན་མི་འདུག།